ད་ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི། རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་བཞུགས་སོ། བཟང་མོས་ཕྱག་ཕུལ་ནས་ཞུས་པ། རྒྱལ་པོ་ཆེན་པོ་བདག་ལ་ཚུར་གསོན་དང་། བདག་གིས་ད་ལན་ཁ་དལ་སྨྲས་པ་ཡིན། ཁྱེད་མེད་བདག་གིས་བློ་གཏད་སུ་ལ་བྱེད། རྒྱལ་པོ་ཁྱེད་དང་བྲལ་བ་ག་ལ་ཕོད། ཐེ་ཚོམ་མེད་དོ་གར་གཤེགས་ཕྱག་ཕྱིར་ཁྲིད། ཟེར་ནས་ཡང་བྱོན་པས། ནེའུ་གསིང་སྔོན་པོ་ཞིག་ཏུ་སྐུ་བསྙེལ་མཛད་པས། དེར་ཡང་བཟང་མོ་ཐུགས་ལྷག་པར་སྐྱོ་ནས། རྒྱལ་བུས་མ་གསལ་ཙམ་བྱས་ནས་སྨྲས་པ། ནེའུ་གསིང་གོས་ཀྱི་ཁ་དོག་སྣུམ་པའི་གནས། མི་མེད་སྦྲང་བུ་གླུ་གར་རྩེ་བའི་ས། བྱ་སྐད་མི་གཅིག་སྣ་ཚོགས་སྒྲོག་པ་འདི། གང་ནས་བལྟས་ཀྱང་སྐྱོ་བ་སྐྱེ་བའི་རྒྱུ། ཡབ་ཡུམ་སྲས་བཅས་མཐའ་རུ་སྤྱུགས་པའི་ཚེ། བེ་ཏའི་ཡུལ་ཕྱོགས་ཆབ་སྲིད་བརྟན་འགྱུར་རམ། ཞེས་སྨྲས་ནས་ཡང་བྱོན་པས། རི་མཐོ་ལ་ས་གཙང་བ། ཤིང་ཏོག་མང་ལ་རི་དྭགས་རྩེ་བའི་གནས་ཡིད་འོང་བ་ཞིག་འདུག་པ་ལ། བཟང་མོས་སྨྲས་པ། རྒྱལ་པོ་ཆེན་པོ་བདག་ལ་ཚུར་གསོན་དང་། གནས་ཀྱང་ཡིད་འོང་མེ་ཏོག་སྣ་ཚོགས་བཀྲ། འབབ་ཆུ་བཟང་ཞིང་ཁུ་བྱུག་སྐད་སྙན་སྒྲོག། ཤིང་ཏོག་མང་ཞིང་རི་དྭགས་གླུ་གར་རྩེ། གནས་འདིར་བཞུགས་པ་མཛད་ན་མི་ཡོང་ངམ། ཞེས་ཞུས་པ་དང་། རྒྱལ་བུས་སྨྲས་པ། ཡབ་ཀྱི་བཀའ་བཅག་བདག་ལ་ཉེས་པ་ཡོང་། འདི་རུ་མི་སྡོད་ཧ་ཤང་རི་ལ་འགྲོ། ཞེས་གསུངས་ནས་ཡང་བྱོན་པས། སྲས་གསུམ་ལམ་དུ་རྐང་པ་སྦྲིད་ནས་ལུས་པ་དང་། དེའི་ཚེ་རྒྱལ་བུས་སྨོན་ལམ་བཏབ་པ། བླ་མ་ཡི་དམ་མཁའ་འགྲོ་ཐུགས་རྗེ་ཅན། གཞི་བདག་ཡུལ་ལྷ་ནུས་མཐུ་ལྡན་པ་རྣམས། བདག་གི་སྨོན་ལམ་འགྲུབ་པའི་གྲོགས་མཛོད་ཅིང་། མགྱོགས་པར་ཕྱིན་པས་མྱུར་དུ་བགྲོད་པའི་གནས། བདག་ཉིད་རྐང་པས་འགྲོ་བར་ནུས་ན་ཡང་། ན་སོ་གཞོན་པའི་མིང་སྲིང་འདི་རྣམས་ཀྱིས། འགྲོ་བས་མ་སླེབས་བདུད་རི་ཉེ་ན་རུང་། ཞེས་གསུངས་པ་དང་། རི་དེ་ཡང་དཔག་ཚད་ལྔའི་བར་ཉེ་བར་གྱུར་ཏེ། ཡང་བྱོན་པས་རླུང་བརྟན་གཡོ་བའི་ཚལ་ཞེས་བྱ་བར་ཕེབས་སོ། དེ་ནས་པདྨའི་ཚལ་དགའ་བའི་འཛུམ་དང་བཅས་འདུག་པ་ལ། མན་དེ་བཟང་མོས་པདྨའི་སྡོང་པོ་དེ་ལ་སྨྲས་པ། ཆུ་སྐྱེས་སྡོང་པོ་ཆུ་ཡི་སྤྲོས་བྲལ་ཞིང་། དགའ་བའི་འཛུམ་ལྡན་པདྨའི་ཟེའུ་འབྲུས་བརྒྱན། ལག་པའི་ཟེའུ་འབྲུས་སྤྱི་བོར་ཐལ་མོ་སྦྱོར། གུས་པས་ལངས་ཏེ་གཡོ་ཞིང་གར་བྱེད་དོ། ཞེས་སྨྲས་སོ། དེ་ནས་ཡང་བྱོན་པས་ཟངས་གླིང་དཔལ་གྱི་འོད་ཅེས་བྱ་བར་ཕེབས་སོ། དེར་ཡང་བྲམ་ཟེ་དབུལ་པོ་མི་གསུམ་བྱུང་ནས་རྒྱལ་པོ་ལ་ཕྱག་འཚལ་ནས་སྦྱིན་པ་ཞུ་ཟེར་བ་ལ། དེར་རྒྱལ་བུས་བྲམ་ཟེ་ལ་སྨྲས་པ། ཁྱེད་རྣམས་བྱོན་པ་དགའ་སྟེ་བདག་ལ་སྟེར་རྒྱུ་མེད་པས་ཅི་སྟེར་གསུངས་པ་དང་། ཁོང་རྣམས་ན་རེ། བདག་ཅག་རྣམས་ལ་སྲས་ལྕམ་སྲིང་གསུམ་པོ་ཞུ་བྱས་པས། དེར་རྒྱལ་བུའི་ཞལ་ནས་བུ་ཚ་མིང་སྲིང་གསུམ་པོ་ཆུང་བས་གཡོག་ནི་མི་ཡོང་། མ་དང་ཕྲད་ན་སྙིང་རྗེའམ་གསུངས་པས། སྙིང་རྗེ་བས་གསོད་པ་ནི་མ་ཡིན། གང་ཡོང་གི་གཡོག་རེ་འཆོལ་བ་ཡིན་མོད་ཟེར། དེར་རྒྱལ་བུའི་དགོངས་པ་ལ། བདག་གིས་ཅི་འདོད་སྟེར་བའི་དམ་བཅའ་བྱས་ཡོད་པས་སྟེར་དགོངས་ཏེ། མན་དེ་བཟང་མོས་བློས་མི་ཐོང་བའི་ཉེན་ཡོད་བསམ་ནས། བཟང་མོ་ཁྱོད་ཀྱིས་ཤིང་ཏོག་ཚོལ་ལ་མགྲོན་པོ་མི་གསུམ་ལ་དྲོངས་ཤིག་གསུངས་པས། དེར་བཟང་མོས་ཤིང་ཏོག་འཚོལ་དུ་ཕྱིན་པས་དགེ་བའི་ལྷས་སྦྱིན་པ་ལ་བར་ཆད་མི་འབྱུང་བར་བྱ་བའི་ཕྱིར། ཤིང་ཏོག་དེ་ཡང་ལམ་ཉེ་སར་མེད་པར་ཐག་རིང་པོ་ཞིག་ཏུ་འགྲོ་དགོས་པ་བྱུང་ངོ་། དེའི་ཤུལ་དུ་རྒྱལ་བུས་ལྕམ་སྲིང་གསུམ་གྱི་ལག་པ་ནས་བཟུང་སྟེ་སྨྲས་པ། ལེགས་ལྡན་ལེགས་དཔལ་ལེགས་མཛེས་མ་དང་གསུམ། ཡུན་རིང་འགྲོགས་པའི་ཐ་མ་དེ་རིང་ཡིན། མཐུན་པར་འགྲོགས་ནས་སོ་སོར་འབྲལ་བ་འདི། འདུས་བྱས་མི་རྟག་མཚན་ཉིད་འདི་རང་ཡིན། བདག་གིས་ཁྱོད་ལ་སྙིང་ཐག་རིང་བ་མིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱང་། འདུས་ནས་འབྲལ་བ་འདུག་གོ་ལྕམ་སྲིང་གསུམ། ཡབ་ལ་མ་དྲང་ཡུམ་ལ་མ་བསམ་པར། བྲམ་ཟེ་ཐུགས་དགོངས་རྫོགས་ཕྱིར་སོང་ཅིག་ཨང་། ཞེས་གསུངས་ནས་སྲས་ལྕམ་སྲིང་གསུམ་པོ་བྲམ་ཟེ་ལ་བཏང་ངོ་། དེར་བྲམ་ཟེས་སྲས་ལྕམ་སྲིང་གསུམ་གྱི་ཕྱག་ནས་བཟུང་སྟེ་ཁྲིད་པ་དང་། ལེགས་ལྡན་གྱིས་སྨྲས་པ། བདག་ལྕམ་སྲིང་གསུམ་པོ་ཡབ་ལ་ཕྱི་ཕྱག་རེ་བྱེད་བཅུག་ཟེར་ནས་སྨྲས་པ། ཡབ་ཆེན་རྒྱལ་པོ་དོན་ཆེན་སྒྲུབ་པའི་ཕྱིར། བདག་ཅག་ལྕམ་སྲིང་སྟེར་བར་དམ་བཅའ་བཞེས། ཡབ་ཀྱི་བཀའ་བཞིན་བདག་ཀྱང་འགྲོ་བར་ཞུ། དྲིན་གྱིས་བསྐྱངས་ཤིང་སྙིང་ལ་བརྩེ་བའི་མ། དེ་དང་མ་འཕྲད་བདག་ཡིད་སྐྱོ་བར་འདུག། སྐྱོ་ཡང་མི་ཕན་ཡབ་ཡུམ་བདེ་བར་བཞུགས། ཞེས་སྨྲས་ནས་ངུས་སོ། ལེགས་དཔལ་གྱིས་སྨྲས་པ། ཡབ་ཀྱིས་ཅི་འདོད་སྟེར་བའི་དམ་བཅའ་མཛད། མི་འགྲོ་ཞུ་ན་ཡབ་ཀྱི་དམ་བཅའ་འགལ། ཐུགས་དགོངས་རྫོགས་ཕྱིར་བདག་ཀྱང་འགྲོ་བར་ཞུ། འགྲོ་ཁར་མ་དང་མ་འཕྲད་བདག་ཡིད་སྐྱོ། ཚེ་འདིར་ཡབ་ཡུམ་གཉིས་དང་མཇལ་སྲིད་དམ། གལ་ཏེ་ཚེ་འདིར་འཕྲད་པ་མ་གྱུར་ན། ཕྱི་མ་བྱང་ཆུབ་ལམ་ལ་མཇལ་བར་སྨོན། ཞེས་སྨྲས་ནས་ངུས་སོ། ཡང་ལེགས་མཛེས་མས་སྨྲས་པ། ལེགས་མཛེས་ལུས་ཀྱི་རྨ་བྱ་ང་། ཡབ་ཡུམ་ལྗོན་ཤིང་གཉིས་སྤངས་ནས། རིགས་ངན་བྲམ་ཟེའི་གཡོག་ལ་འགྲོ་དགོས་བྱུང་། ཡབ་ཀྱི་བཀའ་བཞིན་བདག་ཀྱང་འགྲོ་ལགས་ཏེ། བརྩེ་བས་སྐྱོངས་ཤིང་ནུ་ཞོ་སྟེར་བའི་མ། དེ་དང་མ་འཕྲད་བདག་ཡིད་སྐྱོ་བ་འདུག། ཚེ་འདིར་མ་འཕྲད་ཕྱི་མ་སྨོན་ལམ་འདེབས། ཞེས་སྨྲས་ནས་ངུས་སོ། ཡབ་ཀྱང་སྤྱན་ཆབ་འདོན་ཞིང་གསུངས་པ། ལྕམ་སྲིང་གསུམ་པོ་བདག་གི་ཁོག་པའི་སྙིང་། སྙིང་དང་བྲལ་བའི་སྡུག་བསྔལ་ཡོད་ལགས་ཀྱང་། ད་རེས་སྦྱིན་པ་ཆོས་ཀྱི་ལམ་ཡིན་པས། སྙིང་རུས་ཀྱིས་ལ་མཆི་མ་མ་འདོན་ཅིག། བླ་མ་ལྷ་དང་དཀོན་མཆོག་ཐུགས་རྗེ་ཅན། ལྕམ་སྲིང་འདི་གསུམ་ལམ་དུ་ཞུགས་པའི་ཚེ། གློ་བུར་ནད་ཀྱི་བར་ཆད་མི་འབྱུང་ཞིང་། བདག་གི་སྙིང་ནས་སྨྲས་པའི་བདེན་ཚིག་གིས། ཡབ་ཡུམ་སྲས་བཅས་མྱུར་དུ་མཇལ་བར་སྨོན། ཞེས་གསུངས་སོ། དེ་ནས་ལྕམ་སྲིང་གསུམ་པོ་བྲམ་ཟེ་རྣམས་ཀྱིས་ཁྲིད་དོ། དེར་ལམ་ཐག་རིང་པོ་ཞིག་ནས་སྲས་གསུམ་པོ་ཁ་བྲལ་ནས་རང་རང་གི་གནས་སུ་ཁྲིད་ནས་སོང་ངོ་། དེ་ནས་མནྡ་བཟང་མོས་ཤིང་ཐོག་ཕབ་ནས་ལོག་འོང་བ་དང་། རྒྱལ་པོའི་མདུན་དུ་སྲས་ལྕམ་སྲིང་དང་བྲམ་ཟེ་རྣམས་མི་འདུག་པས། དེར་བཟང་མོའི་བསམ་པ་ལ་བདག་གི་མིང་སྲིང་གསུམ་པོ་བྲམ་ཟེ་ལ་སྦྱིན་ངེས་སྙམ་ནས་ལུས་ས་ལ་བརྡབས་ནས་མྱ་ངན་གྱི་སྐད་འདི་ལྟ་བུ་འདོན་ཏོ། ཉི་མ་ལྟ་བུའི་རབ་མཛེས་མིང་སྲིང་གསུམ། གློ་བུར་བྲམ་ཟེའི་སྤྲིན་ཚོགས་འདུས་པ་ལས། བདག་གི་ལོ་ཏོག་མྱ་ངན་སེར་བས་བཅོམ། བླ་མ་ཡི་དམ་མཁའ་འགྲོ་མཐུ་རྩལ་ཅན། གཞི་བདག་ཡུལ་ལྷ་ནུས་མཐུ་ལྡན་པ་རྣམས། སྐད་ཅིག་ཙམ་ལ་མི་རྟག་འདི་འདྲ་བྱུང་། འདི་འདྲའི་ཐོག་ཏུ་གཏོང་བ་ཅི་ཡིན་པ།